དེ་རིང་སྤྱི་ཟླ་8པའི་ཕྱི་ཚེས་31ཉིན་གྱི་སྔ་དྲོ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་རྐང་གོ་སྒྲིག་ཐོག་བཞུགས་སྒར་གངས་སྐྱིད་དུ་གསར་སྐྲུན་ཞུས་པའི་ལས་བྱེད་གསོལ་ཐབ་ཁང་གི་ཡང་སྟེང་ཚོགས་ཁང་ནང་དུ་རྒྱལ་སྤྱིའི་ས་གནས་གང་ས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཁག་གི་ཚོགས་ཆེན་ཞིག་དབུ་འཛུགས་གནང་སོང་། Conference of the Tibet Academy in Beijing, the only thing they could come out was to name སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་སྤྱི་ཟླ་4པའི་ནང་ལ་དབུ་འབྱེད་གནང་པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16པའི་ཕུགས་དམིགས་ཡིག་ཆའི་ནང་ལ་འཁོད་པའི་བོད་ཀྱི་གལ་གནད། བོད་དོན་བདེན་མཐའ་གསལ་ཐབས་དང་དབུ་མའི་ལམ། བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ནུས་ཤུགས་གོང་འཕེལ་བཅས་དོན་ཚན་ཆེ་ཁག་བཞིའི་ནང་དོན་དང་གལ་གནད། དེ་བཞིན་ཕུགས་དམིགས་ཁག་ཚོགས་བཅར་བ་རྣམས་ལ་འགྲེལ་བརྗོད་གནང་ཡོད། So whatever we do, we set our objectives, and if it takes 100 steps to reach there, even if we are able to take only two, three steps, we have to go in the right direction, and that is our intention. So there is no space of moving back to where we are, so be where we were. So now all our intention and all our programs are designed to move forward. ལྷན་ཚོགས་ཀྱི་བར་གསེང་སྐབས་སུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་བཅར་འདྲི་ཞུས་པའི་སྐབས་སུ། ང་ཚོ་བཙན་བྱོལ་ནང་ལ་འབྱོར་བ་ནས་བཟུང་སྟེ་ད་བར་གཙོ་ཆེ་ཤོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། དེ་བཞིན་རོགས་ཚོགས་ཁག་གི་རྒྱབ་སྐྱོར་ལ་བརྟེན་ནས་འཚོ་བཞིན་ཡོད་སྟབས། རོགས་ཚོགས་ཁག་ལ་བཀའ་དྲིན་རྗེས་དྲན་དང་ཡོད་བཞིན་པའི་རོགས་རམ་གྱི་ལས་གཞི་ཁག་ཚགས་ཚུད་དུ་གཏོང་ཐབས། ལྷག་པར་དུ་ཕྱོགས་ཡོངས་ཀྱི་གནས་སྟངས་ཤེས་པའི་ཐོག་ནས་སྒྲིག་འཛུགས་ཀྱི་ལས་གཞི་ཁག་ཀྱང་ཕུགས་རྒྱང་ལྡན་པ་བཟོ་ཐུབ་རྒྱུ་གལ་ཆེན་པོ་ཆགས་ཡོད་པ་སོགས་གསུངས་བྱུང་། དེ་སྔ་ང་ཚོ་གང་ཟག་དང་སྒྲིག་འཛུགས་སྒེར་གྱི་དེ་འདྲའི་ནས་རོགས་པ་བྱས་བསྡད་མཁན་མང་པོ་ཅིག་ཡོད་རེད། ད་ད་ལྟ་འདུག་ཕྱིན་བལྟས་ཡོང་དུས་ཙམ་པ་དེ་གས་དེ་མར་ཕྲན་བུ་ཕྲན་བུ་ཉུང་རུ་འགྲོ་གི་ཡོད་པའི་གི་གནས་སྟངས་ཅིག་རང་བཞིན་གྱིས་མཐོང་ཡོང་གི་འདུག་གཅིག་ནས་སྒྲིག་འཛུགས་སོ་སོ་སོའི་གི་ད་རྒྱུན་གནས་ཐུབ་དང་མ་ཐུབ་ཀྱི་གནས་སྟངས་ལ་རག་ལས་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་ད་ལྟ་འཛམ་བུ་གླིང་ནང་ལོགས་ལ་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་ལ་ཡང་ཚོགས་པ་སོ་སོ་སོའི་གི་དགོས་པ་དང་དམིགས་ཡུལ་ཚུར་གའི་འགྱུར་བ་འགྲོ་ཡ་གི་ཉེན་ཁ་འདྲ་པོ་དེ་འདྲ་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོས་ཀྱི་ད་ལྟ་བར་དུ་རོགས་བྱེད་མཁན་དེ་གའི་དེ་ལ་ཡང་ཕྱོགས་གཅིག་ནས་བཀའ་དྲིན་རྗེས་དྲན་ཞུ་ཡ་བྱས། ཕྱོགས་གཉིས་ནས་དེ་གའི་དེ་མུ་མཐུད་ནས་གནས་ཐུབ་ཡ་དང་། ཨ་ནི་ཚོགས་པ་སོ་སོ་སོའི་གི་དགོས་པ་དང་དམིགས་ཡུལ། ཨ་ནི་ནུས་པ། དེ་གའི་དེ་ང་ཚོས་ཅིག་ཧ་གོ་བ་ཡིན་ན། ཨ་ནི་ཁོ་རང་ཚོའི་གི་དགོས་པ་དམིགས་ཡུལ་ཚོ་ང་ཚོའི་གི་དགོས་མཁོ་ལ་གཞིགས་པའི་གི་ཡང་ཅིག་འགྱུར་བ་བཏང་ཡ་ཡོད་ན་མེད་ན། དེ་ཅིག་རང་དབང་དེ་འདྲ་ཡོད་མེད། དེ་ཚོ་ལ་བསྟུན་བྱས་ད་ང་ཚོ་གི་དགོས་མཁོ་ཆེ་ཤོས་དེ་དཔེར་ན་ཅ་དངོས་འདྲ་བོ་ཉོ་དགོས་ཀྱི་ཡོད་ནའི་རེད། དེ་ནང་བཞིན་གྱི་འཛུགས་སྐྲུན་གྱི་ལས་གཞི་ཚོ་ལམ་ཁ་རྒྱབ་དགོས་ཀྱི་ཡོད་ན། ཁང་པ་རྒྱག་དགོས་ཀྱི་ཡོད་ན། དེ་གའི་དེ་ལ་རོགས་རམ་ཐོན་ཐུབ་ཀྱི་ཡོད་མ་རེད། དེ་འདྲའི་དང་ད་དེ་དང་མཚུངས་པའི་གི་ཅིག་ང་ཚོ་རྒྱུན་གྲོན་འདྲ་བོ་བྱིན་པ་ཡིན་ན་ལོ་གཅིག་ནང་ལོགས་ལ་ཨ་མི་རི་ཀ་ཌོ་ལར་ས་ཡ་10ཞིག་བཏང་གི་ཡོད་རེད། ད་ལྟ་བར་དུ་ང་ཚོ་འགྲིག་བསྡད་ཡོད་རེད། ད་དུང་མ་འོངས་པ་ལོ་ཁ་ཤས་རིང་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད། ཡིན་ནའི་ཕུགས་རྒྱང་རིང་པོའི་ཐོག་ནས་ད་གཞུང་ཚོ་ཡིན་པ་ཡིན་ནའི་ལོ་ག་ཚོད་བར་དུ་རོགས་པ་བྱེད་དགོས་རེད་ཟེར་སྐད་ཆ་དེ་ཡོང་གི་ཡོད་རེད་པ། ད་ལྟ་ཨ་མི་རི་ཀའི་གི་གཞུང་གི་USAIDནས་རོགས་པ་བྱས་དེ་གི་ལས་གཞི་ཁོ་རང་མིང་ལ་ཡ་Tibetan Self Reliant། བོད་པའི་གི་རང་ཁ་རང་གསོ་བྱེད་ཐུབ་ཡ་དང་། ཨ་ནི་Resilienceཟེར་ཡ་དེ་རེད། གནས་སྟངས་སྡུག་པོའི་འོག་ལ་ཡ་ཨ་ནི་ཅིག་གདོང་ལེན་བྱེད་ཐུབ་ཡ་གི་ནུས་པ་སྐྱེད་སྲིང་བྱེད་ཡ་དེའི་ཆེད་དུ་རེད། དེ་ཚོ་དྲན་ག་ཡིན་ན་ད་ཁོང་ཚོ་ཡིན་ནའི་ང་ཚོའི་སྤྱི་ཚོགས་ཀྱི་ཡར་རྒྱས་ག་འདྲ་འགྲོ་གི་ཡོད་མེད་ཞིབ་ཚགས་པོ་བྱས་ནས་ལྟ་གི་ཡོད་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་སྒེར་གྱི་གང་ཟག་སྒེར་གྱི་གནས་སྟངས་དང་མི་ཚང་གི་གནས་སྟངས་ཚོ་ཡར་རྒྱས་ཡག་པོ་འགྲོ་བསྡད་ཡོད་རེད། ཡིན་ནའི་སྤྱི་པའི་སྒྲིག་འཛུགས་དང་སྤྱི་པའི་གི་མཐུན་རྐྱེན་དེ་ག་དེ་ད་ལྟ་ཡིན་ནའི་འཐུས་ཤོར་ཟེར་ནའི་རེད། ང་ཚོའི་གི་འདོད་པ་བསྐང་མ་ཐུབ་པའི་གནས་སྟངས་ཚོ་ཡོང་བསྡད་ཀྱི་ཡོད་པ་དེ་ག་ད་ད་ལོ་2023 24ནང་ལོགས་ལ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་བཀའ་འཁྲོལ་སྤྲད་ཡོད་རེད། ད་ཡིན་ནའི་མ་འོངས་པ་ལ་ང་ཚོ་གཏན་འཇགས་ཀྱི་རོགས་པ་དགོས་ཡ་དེ་ག་དེ་ཤེས་ཡོན་སྒང་ལ་ཡིན་ནའི་ད་ལྟ་མུ་མཐུད་ནས་དགོས་ཀྱི་ཡོད་པ། ཨ་ནི་འཕྲོད་བསྟེན་གྱི་སྒང་ལ་ཡིན་པ་ཡིན་ནའི་ད་དུང་མུ་མཐུད་ནས་དགོས་ཀྱི་ཡོད་པ། ད་ལྷན་ཁང་ཁག་ཅིག་གི་ལས་གཞི་དེ་ག་དེ་ང་ཚོ་དུས་ཚོད་ངེས་ཅན་ཅིག་བཟོས་ནས་དུས་ཚོད་འདི་འདྲ་ཅིག་ནང་ལོགས་ལ་ང་ཚོ་ཚར་ཐུབ་པ་བྱེད་དགོས་ཀྱི་འདུག་ཟེར་ཡ་གི་གནས་སྟངས་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གི་རོགས་པ་རྦད་དེ་མཚམས་ཆད་ཡ་མེད་པ་དང་ང་ཚོའི་དགོས་མཁོ་དེ་རྫོགས་ཡ་མེད་པ་བྱས་དེ་འདྲའི་གི་གནས་སྟངས་ཅིག་ང་ཚོ་བསྡད་བསྡད་པ་ཡིན་ན་ཁུངས་འཁྱོལ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་རིང་རོགས་ཚོགས་ཚོ་སོ་སོ་སོའི་གི་ད་ལྟ་བར་དུ་རོགས་པ་ག་རེ་བྱས་ཡོད་མེད། མ་འོངས་པ་བྱེད་འཆར་ག་རེ་ཡོད་མེད། དེའི་ནུས་པ་ག་ཚོད་ཡོད་མེད་དེ་ཚོ་ཧ་གོ་བ་ཡིན་ན། ང་ཚོ་མ་འོངས་པ་སྔོན་རྩིས་བཟོ་ཡ་ལ་ཞེ་པོ་ཅིག་ཕན་འགྲོ་གི་རེད། ཨ་ནི་ཕུགས་རྒྱང་རིང་པོའི་གི་འཆར་གཞི་བཏིང་ཡ་ལ་ཞེ་པོ་ཅིག་ཕན་འགྲོ་གི་རེད། ད་ལྟའི་བཀའ་ཤག་གི་བསམ་བློ་བཏང་སྟངས་འདི་རྒྱ་ཆེ་ས་ནས་ཁྱོན་ཡོངས་ནས་བསམ་བློ་བཏང་གི་ཡོད་རེད་མ་གཏོགས་ཅིག་གི། གཞི་རྩའི་ད་རེས་བཞུགས་སྒར་དུ་དབུ་འཛུགས་གནང་པའི་བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཚོགས་ཆེན་འདི་ནི་དེ་སྔ་བཀའ་ཤག་སྐབས་12པའི་སྐབས་སུ་དེ་འབྲེལ་ལྷན་ཚོགས་ཤིག་ཚོགས་པའི་རྗེས་སུ་ད་རེས་ཀྱི་རོགས་ཚོགས་ཚོགས་ཆེན་འདི་ཐེངས་དང་པོ་ཆགས་ཀྱི་ཡོད་པ་དང་། ལྷན་ཚོགས་ཐོག་ཁྱོན་རོགས་ཚོགས་ཁག་20ལྷག་གི་གནད་ཡོད་མི་སྣ་དང་སྐུ་ཚབ་སོགས་ནས་མཉམ་ཞུགས་གནང་འདུག། So we are here to see which programs we can develop together, where there is a possibility for getting funding. We as organization as such doesn't have our own funds, so we depend on applying for funds, and that's what we are supporting the CTA with, applying for funds for the activities. For the present, it is in the educational department that we have a big educational project running over 10 years and ending in 2025. ད་ང་ཚོ་ད་ལྟ་ཚོགས་པ་I Saved a Life། བོད་སྐད་ཐོག་ཞུས་ན་ངའི་ཚེ་སྲོག་སྐྱོབ། མི་ཤིན་ཏུ་གཙོ་བོ་དེ་རེ་ཕུ་ཇི་སྐྱབས་བཅོལ་བ་དང་དེ་ཉེ་འཁོར་ལ་ཡོད་པའི་སྐྱོ་བོ་ཚོ་ལ་ཡང་རོགས་རམ་བྱེད་ཡ་དེ་རེད། དེ་ཡིན་དུས་ད་ང་ཚོ་བོད་པ་གི་སྐྱབས་བཅོལ་བ་ཚོ་ལ་ཡང་རོགས་པ་བྱེད་ཡ་དེ་དང་། ཨ་ནི་ད་ག་ནང་བཞིན་སྤྱི་བཏང་ནས་མཐའ་མ་དམིགས་ཡུལ་དེ་ད་ནང་མི་དང་དེ་ཚོ་ཚོ་ལ་ཡང་self-sustainable་ཟེར་ན་ད་ཁོ་རང་ཚོ་ཅིག་སོ་སོ་སོ་རྐང་པ་ལངས་ཐུབ་ཡ་ཅིག་བཟོ་ཐུབ་ཡ་དེ་ང་རང་ཚོ་འཆར་གཞི་འདྲ་བོ་ཆགས་བསྡད་ཡོད། དེ་ཡིན་དུས་ད་ལྟ་འདྲ་བོ་ཆ་བཞག་ན་ང་ཚོ་Alms Giving Pilot Project་ཅིག་དབུ་འཛུགས་ཞུ་གི་ཡོད། དེ་ཡིན་དུས་ད་ད་ལྟ་དེ་ལ་ཡ་ད་ལན་ཀོན་ཕ་རེན་སི་དེ་ལ་ཡ་འདུག་སེ་ནི་ཅིག་ངོ་སྤྲོད་ཞུ་ཡ་འདྲ་ཞིག་ཡིན། པྲོ་ཇེཀ་དེའི་ཐོག་ལ་ཡ། ཇི་ལྟར་ད་ལྟ་འདི་སྔོན་ལ་ལས་གཞི་འདི་འདྲ་ཡོད་རེད་པས། ད་ལྟ་ལས་གཞི་གསར་བ་ཅིག་ངོ་སྤྲོད་ཞུ་ཡ་རེད་པ། རེད་རེད་རེད། འདི་སྔོན་ལ་ལས་གཞི་གཞན་པ་ག་རེ་ཡོད། འདི་སྔོན་ལ་ཡ་ད་དཔེ་ཆ་བཞག་སྔོན་མ་ཀོ་བིཌ་སྐབས་སུ་ལ་ཡ་ང་ཚོ་ད་བོད་མིའི་སྒྲིག་འཛུགས་བརྒྱུད་ནས་འབུམ་113་ཅིག་ཕུལ་བ་རེད། དེ་གཙོ་བོ་ད་བོད་པའི་ཆེད་དུ་དང་ད་ག་ནང་བཞིན་རྒྱ་གར་ཉེ་འཁོར་ལ་ཡོད་པའི་ཆེད་དུ་ཕྱེད་ཀ་ཕྱེད་ཀ་བྱེད་ཡ་བྱས་ནས་དགོན་པ་ཁག་གདན་ས་གསུམ་ཀ་ལ་ཡ་ནི་ཅིག་ཁ་རས་དང་ལྟོ་སྐྱེལ་སྨན་ཕུལ་ཡ་འདྲ་བོ་དང་ཧའི་ཇིན་གྱི་འདུག་སེ་བསྐྲུན་ཡ་འདྲ་བོ་དང་དེ་འདྲ་འདྲ་མི་འདྲ་ང་ཚོ་མང་པོ་བྱེད་རྒྱུ་རག་བྱུང་། གོ་སྐབས་དེ་ལ་ཡ་ནི་བཟང་པོ་རུ་བྱེད་ཡིན་ཞུ་ཡ་ཡིན། My expectation from this, the two days of this donor conference is that donors will be better able to understand the needs of the CTA, but also how they are structured and where they want to go. We need donors to understand the vision and support the vision from behind and not, you know, try and alter that vision. That's what I believe this two days should help us discuss. And I think the vision promoted by the Sikyong, I've been engaged in it from the very beginning, since it started. And then what was presented by Saad just shows to me the great length they've gone and so much progress has taken place in this institution. So I'm really overwhelmed. For the last, you know, 60 years, we have been involving with the Human Resources Development Program with the, you know, Tibetan youth. Maybe we have to emphasize, you know, self income generation project. Something like we want to promote entrepreneurship of the local Tibetan people who should become independent. Of course, you know, the CTA have some budget and receiving from the, you know, donor agencies and government and NGOs. But the Tibetan community itself must stand by their own feet. So in order to do that, we want to provide some sort of a knowledge sharing program and also technology transfer. Especially our organization deeply involved with the organic farming. So we'd like to continue this, you know, training program to the young Tibetan youth so that they can be self-dependence.